This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོ་ཡི་བོད་ཟླ་12་པ་ཡི་ཚེས་16་དང་། ཕྱི་ལོ་2018་ཕྱི་ཟླ་དང་པོ་ཡི་ཚེས་1་ཕྱི་ཟླ་2་པ་ཡི་ཚེས་1་གཟའ་ཕུར་བུ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ་ཟླ་འདིའི་གི་ཚེས་26་ཉིན་འཇར་མ་ནི་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གལ་སྲིད་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཔང་རྟགས་མེད་པ་ཡིན་ན། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་གྱི་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་དགོས་འདུན་བཏོན་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་། རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཁང་གི་འབྲེལ་ཡོད་མི་སྣ་དང་མཇལ་འཕྲད་གནང་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་སྐབས་དོན་གླེང་མོལ་གྱི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཟླ་འདིའི་ཚེས་26་ཉིན་འཇར་མ་ནི་གི་གྲོས་ཚོགས་འཐུས་མི་ཡི་ཁག་ཅིག་གིས་གལ་སྲིད་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཔང་རྟགས་མེད་པ་ཡིན་ན། བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་དགོས་འདུན་བཏོན་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ནུབ་ངོས་ཧྥ་རན་སི་གི་གྲོས་ཚོགས་འཐུས་མི་14་གིས་མིང་རྟགས་བཀོད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། རྒྱ་ནག་གིས་རྒྱལ་སྤྱི་ཡི་ཁྲིམས་དང་མཐུན་པའི་གི་ཐོག་ནས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་གཞི་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་ཐག་གཅོད་བྱེད་དགོས་ཅེས་དགོས་འདུན་བཏོན་ཡོད་པ་རེད། ད་རིང་འཇར་མ་ནི་གི་གྲོས་ཚོགས་འཐུས་མི་ཚོགས་གཙོ་གཞོན་པ་ལྕམ་ཁ་ལ་ཌི་ཡ་རུ་ཐི་མཆོག་དང་གྲོས་ཚོགས་འཐུས་མི་ལྕམ་མ་རི་ཡ་ཁི་ལེན་མཆོག་རྣམ་གཉིས་ཀྱིས་འཇར་མ་ནི་ནང་ལ་ཡོད་པའི་གི་རྒྱ་ནག་གཞུང་ཚབ་ཆེན་མོ་ཧྲི་མིང་ཏེ་ཡི་གི་མིང་ཐོག་ཏུ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གི་རྒྱ་ནག་གི་བཅའ་ཁྲིམས་ནང་ལ་འཁོད་པའི་གི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་པ་དེ་ལོངས་སུ་སྤྱོད་ཐུབ་པ་ཡོང་རྒྱུ་ལ་རྒྱ་ནག་གཞུང་ཚབ་ཆེན་མོ་གི་ངོས་ནས་འགན་ལེན་བྱེད་དགོས་ཅེས་དགོས་འདུན་བཏོན་ཡོད་པའི་གནས་ཚུལ་ཐོན་གི། ཡང་འཛམ་གླིང་ས་ཕྱོགས་གང་ས་ན་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ས་གནས་ཁག་ཏུ་གོང་ས་མཆོག་གི་སྐུ་ཕྱྭ་ཡི་ཞབས་རིམ་སྒྲུབ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཕྱི་ཚེས་31་གི་ཉིན་མཆོད་རྟེན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གི་སྐུ་ཕྱྭ་ཡི་ཞབས་རིམ་གྱི་ཆེད་དུ་གཟུངས་སྔགས་གསོག་སྒྲུབ་ཀྱི་ཞབས་བརྟན་འཚོགས་རྒྱུ་ཡི་གསལ་བསྒྲགས་གནང་ནས། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་སོགས་གཙོས་པའི་སེར་སྐྱ་མི་མང་མཉམ་འཛོམས་ཀྱིས་སྐུ་ཕྱྭ་ཡི་ཞབས་རིམ་གསོག་སྒྲུབ་བྱས་ཡོད་སྐོར། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བསྟན་འཛིན་སྲི་ཆོས་ལགས་ཀྱིས་འགྲེལ་བརྗོད་གནང་དོན། གཞུང་བསྟེན་དགྲ་ལྷ་གནས་ཆེན་ཐང་ལྷ་གི་བཀའ་ལུང་ནང་དུ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་ཐུབ་པའི་གཟུངས་སྔགས་རེད། ད་ག་ནང་བཞིན་གྱི་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས། དེ་གས་དེ་བསགས་དགོས་ཀྱི་འདུག་ཞེས་བཀའ་ལུང་ཕེབས་པ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཅིག་ཟླ་བ་འདི་གི་ཕྱི་ཚེས་22་ཉིན་ལ་ཡང་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་གཞིར་བཟུང་གིས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་བཀོད་ཁྱབ་དགོངས་དོན་གཞིར་བཟུང་གི་ཐོག་ནས་དེ་རིང་རྒྱལ་བའི་སྐུ་ཕྱྭ་གི་ཞབས་རིམ། སྤྱིར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ཁྱབ་ལྷན་ཁང་ནས་བཀོད་ཁྱབ་ནས་བྱས་ནས་བཞུགས་སྒར་ཙམ་དུ་མ་ཟད་རྒྱ་བལ་འབྲུག་གསུམ་དང་འཛམ་གླིང་ཡུལ་གྲུ་གི་ནང་ལ་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡོད་པའི་བཙན་བྱོལ་བོད་མི་ཡི་གནས་ཡུལ་ཁག་ཏུ་གོང་ས་མཆོག་གི་སྐུ་ཕྱྭ་ཡི་ཞབས་རིམ་སྒྲུབ་བཞིན་ཡོད་པ་རེད་འདུག། རྒྱ་ནག་ནང་ལ་འགྱུར་བ་ཞིག་ཡོང་དགོས་པ་ཡིན་ན། རྒྱ་ནག་གི་སྲིད་དབང་ནང་ཁུལ་ནས་ཡོང་སྲིད་པ་ཞིག་རེད་ཅེས་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་གིས་གསུངས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཟླ་དང་པོ་གི་ཚེས་31་ཉིན་ཉིའུ་ཡོག་དུས་དེབ་ཀྱི་གསར་འགོད་པས་ཝང་ལི་ཞུང་ལ་བཅར་འདྲི་ཞུས་པའི་སྐབས། ཚན་རིག་རྒྱལ་གནས་ལ་བརྟེན་ནས་གི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་དེ་ཁ་ཐོར་དུ་འགྲོ་སྲིད་ཀྱི་རེད་དམ་མ་རེད་ཞེས་བཅར་འདྲི་ཞུས་པའི་སྐབས། ཝང་ལི་ཞུང་གིས་གསུངས་ན། མི་རྣམས་ཀྱི་གི་བསམ་པ་ལ་ཚན་རིག་རྒྱལ་གནས་ལ་བརྟེན་ནས་གི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་སྟངས་འཛིན་འོག་འགྲོ་བ་མི་ཡི་གི་ལོ་རྒྱུས་ནང་ལ་སྔར་བྱུང་མྱོང་མེད་པའི་གི་སྟངས་འཛིན་ཆེན་པོ་བྱེད་བཞིན་པའི་གི་སྐབས་དེར། གཞུང་དང་ལྟ་བ་མ་མཐུན་པའི་གི་མི་སུ་འདྲ་ཞིག་ཡིན་རུང་སྒྲོམ་གཞི་དེ་ཡི་གི་ནང་ལ་འཚོ་གནས་བྱེད་རྒྱུ་ལ་བར་སྟོང་རྩ་བ་ནས་མེད། སྲིད་དབང་སྒེར་གཅོད་རིང་ལུགས་ཀྱི་སྒྲིག་སྲོལ་དེ་ཡི་གི་ནང་ནས་སྒྲིག་སྲོལ་དེ་ཁྱོན་ཡོངས་ནས་གི་འཐོར་ཞིག་ཏུ་འགྲོ་སྲིད་པ་ཞིག་རེད། དེ་འདྲ་ཡི་ཚོད་དཔག་བྱས་པ་དེ་ཚད་དམའ་པོ་མ་རེད། ལོ་ཤས་ཡི་སྔོན་ལ་ ཀྲུའུ་ཡུང་ཁང་དང་ཀོ་པོ་ཞུང་། ཞུས་ཚའེ་ཧུ། ལི་ཅིན་ཧྭ་སོགས་ཀྱི་གི་རྒྱ་ནག་གི་ཆེས་མཐོ་གི་དཔོན་རིགས་མང་པོ་ཞིག་འཛིན་བཟུང་ཉེས་ཆད་ཕོག་པ་རེད། དེ་འདྲ་ཞིག་གི་སྐབས་སུ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་སྒྲིག་གཞི་དེ་ཡི་གི་ནང་ལ་དུས་ཐུང་ཞིག་གི་ནང་ནང་ཁུལ་ལ་འཐབ་རྩོད་དེ་འདྲ་མང་པོ་ཞིག་བྱུང་བ་རེད། མ་གཞི་གོང་དུ་ཞུས་པའི་གི་མི་དེ་ཚོ་གི་རྒྱ་ནག་གི་སྲིད་དབང་མགོ་རྟིང་སློག་ཡག་གི་ལས་འགུལ་སྤེལ་བ་རེད་ཟེར་ན་ཐག་ཆོད་པོ་གི་ཐོག་ནས་བཤད་ཐུབ་ཀྱི་མེད་ཀྱང་། དེ་ནི་དབང་ཆ་འཐབ་རྩོད་ཞིག་ཡིན་པ་དང་། རྒྱ་ནག་གུང་ཁྲན་ཏང་གིས་གཏན་འཁེལ་བའི་གི་སྒྲིག་སྲོལ་ལམ་ལུགས་དེ་མེད་ལུགས་བཟོས་ནས་གི་བསྐྱར་དུ་སྒྲིག་སྲོལ་ལམ་ལུགས་གསར་པ་ཞིག་བཟོ་རྒྱུ་ལ་ཡིད་ཆེས་བྱེད་ཆོག་པ་ཅིག་རེད་ཅེས་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་གིས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སུད་སི་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཁང་གི་འབྲེལ་ཡོད་མི་སྣ་མཇལ་འཕྲད་གནང་ཡོད་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་ཉན་རོགས་ཞུ། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཐེངས་དང་པོར་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་ཚེས་30་ཉིན་ཆེད་ཕེབས་ཀྱིས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་དང་གྲོང་ཁྱེར་སྤྱི་ཁྱབ་སོགས་མཇལ་འཕྲད་གནང་ཡོད་འདུག་སྲིད་སྐྱོང་མཆོག་གི་མཛད་འཆར་གོ་སྒྲིག་གནང་མཁན་སུད་སི་གི་དོན་གཅོད་དངོས་གྲུབ་རྡོ་རྗེ་མཆོག་གིས་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ལ་དེ་གི་སྐོར་ངོ་སྤྲོད་འདི་ལྟར་ཞུས་འདུག་ད་ལྟའི་སྲིད་སྐྱོང་མཆོག་སྲིད་སྐྱོང་ཆགས་པ་ནས་བཟུང་སྟེ། རྩ་བའི་མི་རྒྱལ་ཁབ་མང་པོ་ཕེབས་ཡོད་རེད། ང་ཚོ་སུད་སི་ནང་ལ་སྔ་རྗེས་ཕེབས་ཡོད་རེད། དེ་ཕེབས་ས་དེ་ཡང་མང་ཆེ་བ་ད་བན་དང་ཛུ་རིག་ཡིན་ཡོད་ཤི་ད་ཕེབས་པ་མ་གཏོགས་འདིར་ཇི་ནི་ཝ་རང་ལ་ཡང་ཕེབས་ཐུབ་ཡོད་མ་རེད། དེ་རིང་འདི་ཇི་ནི་ཝ་ལ་ཕེབས་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་གཙོ་བོ་འདི་མི་སྣ་མཇལ་འཕྲད་དེ་ཚོའི་སྐབས་ལ་བོད་པའི་བོད་དོན་གནས་ཚུལ་དེ་ད་ལྟ་བར་དུ་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་དེ་གས་དེ་སྙན་སེང་ཞུ་ཡ་རེད། ཛ་དྲག་གནས་བབ་ག་རེ་ཆགས་ཡོད་མེད་དེ་ཚོ་འགྲེལ་བཤད་སྐྱོན་ཡ་རེད། འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་གཟུགས་བརྙན་དེ་ག་འདྲས་ཅིག་གནས་ཀྱི་ཡོད་རེད། ཡང་ན་རྒྱ་མི་ལ་ཡ་བསྟུན་མཁས་ཆེ་དྲགས་པ་ཡིན་ན་དེ་གི་གནོད་སྐྱོན་ག་རེ་ག་རེ་ཡོང་གི། སྲིད་སྐྱོང་མཆོག་གིས་ཐེངས་འདིར་འབྲེལ་ཡོད་མི་སྣ་དང་མཇལ་འཕྲད་ཞུ་སྐབས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཚུལ་བསྟན་པ་འདྲ་ཆགས་པོ་ཡོད་ཀྱང་ནང་དུ་འགྲོ་འོང་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། ཆོས་སྒོམ་སྒྲུབ་བྱེད་རྒྱུ་རང་དབང་མེད་པ། རང་དབང་མེད་པའི་དབང་གིས་ད་བར་མི་གྲངས་151་ནས་རང་ལུས་མེར་སྲེག་བཏང་སྟེ་བོད་མི་ལ་རང་དབང་དགོས་པའི་སྐད་འབོད་མུ་མཐུད་བྱེད་བཞིན་པ་དེ་དག་ནི་བོད་ནང་གཞི་རྩ་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་ཡིན་པ་ངོ་སྤྲོད་དང་ཆབས་ཅིག་བོད་ཀྱི་ཁོར་ཡུག་ལ་གཏེར་ཁ་སྔོག་འདོན་སོགས་ཀྱི་རྐྱེན་གྱིས་ཉམས་རྒུད་འགྲོ་བཞིན་ཡོད་པའི་གནས་ཚུལ་སོགས་ངོ་སྤྲོད་གནང་ཡོད་པ་གོང་ཞུས་དོན་གཅོད་མཆོག་གིས་མུ་མཐུད་དུ་བརྗོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་དེ་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ཡིན་པའི་རེ་བ་རྒྱག་བཞིན་པ་དང་བསྟུན། བོད་མི་རྣམས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཕྱི་འབྲེལ་ཐབས་ཇུས་ཀྱི་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། སྲིད་སྐྱོང་མཆོག་གིས་ཁོང་ཚོ་གི་འབྱུང་འགྱུར་གྱི་ལས་དོན་གནང་ཕྱོགས་ཀྱི་ཐད་ཉམས་ཞིབ་པ་ཁག་ཅིག་དང་ལྷན་དུ་དགོངས་འཆར་སྤེལ་རེས་ཀྱང་གནང་ཡོད་པ་རེད་འདུག་སྲིད་སྐྱོང་མཆོག་གིས་ཡང་གྲོང་ཁྱེར་ཇི་ནི་ཝ་མངའ་ཁོངས་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་དང་མཇལ་འཕྲད་གནང་སྟེ་མཛད་འཆར་ལེགས་གྲུབ་རྗེས། ཛུ་རིག་ཕྱོགས་ལ་ཕེབས་ཏེ་མུ་མཐུད་ཛུ་རིག་ཁུལ་གྱི་མཛད་འཆར་གནང་བཞིན་པ་རེད། དེ་འོག་སྔོན་གྱི་སྤྱི་ཚེས་29་ཉིན་སྲིད་སྐྱོང་མཆོག་གིས་སུད་སི་གི་གྲོས་ཚོགས་ཚོགས་ཁང་ནང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཁག་ཅིག་དང་མཇལ་མོལ་གནང་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་མུ་མཐུད་དཀའ་ངལ་ཡོད་པ་དང་དེ་བཞིན་བོད་ཀྱི་ཁོར་ཡུག་ལ་ཉམས་རྒུད་འགྲོ་བཞིན་པ་བཅས་ཀྱི་ཐད་གླེང་མོལ་དང་འབྲེལ་བོད་དོན་ལ་རྒྱབ་སྐྱོར་དགོས་པའི་ལྷན་ཚོགས་གནང་ཡོད་འདུག་སྐབས་དེར་མཇལ་མོལ་ལྷན་ཚོགས་ནང་མཉམ་ཞུགས་གནང་མི་ཡུ་རོབ་སྤྱི་འཐུས་བསམ་གཏན་བྱམས་པ་ལགས་ཀྱིས་ལྷན་ཚོགས་འདི་གི་ཐོག་སྲིད་སྐྱོང་མཆོག་གིས་ག་རེ་གསུངས་ཡོད་མེད་ངོ་སྤྲོད་གནང་ན། ཡུ་རོབ་དང་ད་ལྟ་སུད་སི་གི་ནང་ནས་ཆུ་དང་ཁོར་ཡུག་གི་སྐོར་ལ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་བོད་འདི་ངེས་པར་དུ་མཉམ་སྦྱར་གྱི་ཐོག་ནས་ཨ་ནི་གནང་པ་ཡིན་ན་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་རེད་ཟེར་གྱི་འདུག་བཀའ་གནང་སོང་ཞུ། དེ་བཞིན་སྲིད་སྐྱོང་མཆོག་གིས་སུད་སི་ནང་བོད་རིགས་སྐྱབས་བཅོལ་ཞུ་མཁན་ཁག་ཅིག་ལ་དཀའ་ངལ་འཕྲད་བཞིན་པའི་གནད་དོན་ཡོད་པ་དེ་དག་སེལ་ཐབས་ཡོང་བའི་འབོད་སྐུལ་ཞུས་འདུག་ལ། སྐབས་དེར་གྲོས་ཚོགས་ཀྱི་འཐུས་མི་ཚོ་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་མི་ཐུབ། གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་གི་གྲངས་ཚད་མང་དུ་གཏོང་ཐབས་ཀྱི་ཐད་འབད་བརྩོན་གནང་རྒྱུ་གི་ཞལ་བཞེས་གནང་ཡོད་འདུག་སྲིད་སྐྱོང་མཆོག་གིས་སུད་སི་ནང་ཚེས་28་ནས་མཛད་འཆར་དབུ་འཛུགས་ཀྱིས་བོད་མི་ཚོ་ལ་གསུང་བཤད་དང་སུད་སི་གི་ཕྱི་འབྲེལ་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད་དང་ཕྱི་མི་གི་གཞིས་ཆགས་དོ་དམ་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད་བཅས་དང་མཇལ་འཕྲད་གནང་ཡོད་པ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་འབུལ་གི་ཡིན། ཨ་རིའི་སྲིད་འཛིན་མཆོག་གིས་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་འཐུས་མི་ཚོ་གིས་ཆོས་སྲིད་ཀྱི་ལངས་ཕྱོགས་དོར་ནས་ཆིག་སྒྲིལ་གྱི་ངང་ནས་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་ཡོད་པའི་ལས་ཀ་མཉམ་ལས་བྱེད་དགོས་སྐོར་འབོད་སྐུལ་གནང་ཡོད་འདུག་ དེ་ཡང་ཨ་མི་རི་ཀ་ཡི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་སྲིད་འཛིན་གྱི་ལས་ཁུར་འཁུར་ནས་ལོ་གཅིག་འཁོར་བའི་རྒྱལ་ཡོངས་གསུང་བཤད་ཀྱི་དང་པོ་དེའི་སྐབས། གཙོ་བོ་རྒྱལ་ནང་གི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་། ཞི་མོ་ཕྱི་མིག་ཞིབ་དཔྱོད་ཀྱི་སྲིད་ཇུས། མི་མང་གི་བདེ་སྲུང་། སྨན་བཅོས་ལྟ་སྐྱོང་ལས་གཞི། རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ། དེ་བཞིན་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་གསུངས་ཡོད་པ་རེད། ཡང་སྲིད་འཛིན་ཁྲམ་མཆོག་གིས་ང་ཚོ་ཚང་མས་བསམ་ཚུལ་མི་མཐུན་པ་དེ་དག་ཟུར་དུ་བཞག་ནས་ཆིག་སྒྲིལ་གྱི་ངང་ནས་ང་ཚོ་འོས་འདེམས་བྱེད་མི་ཨ་མི་རི་ཀ་ཡི་མི་མང་ཚོ་ཡི་བདེ་དོན་གྱི་ཆེད་དུ་ལས་ཀ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དབྱིན་ལན་གྱི་སྲིད་བློན་ལྕམ་ཐེ་རེ་ས་མེ་མཆོག་གིས་རྒྱ་ནག་དང་དབྱིན་ཇི་གཉིས་བར་གྱི་འབྲེལ་ལམ་དེ་བཟང་ཤོས་ཀྱི་དུས་སྐབས་ཤིག་ལ་སླེབས་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་དབྱིན་ཇི་གཞུང་གིས་རྒྱ་ནག་གི་མཉམ་དུ་རྒྱལ་སྤྱིའི་ཐབས་ཇུས་ལྡན་པའི་གི་ཐོག་ནས་འབྲེལ་བ་བཟང་པོ་ཞིག་བཟོ་རྒྱུ་ཡི་གོ་སྐབས་ཡག་མོ་ཞིག་ཡོད་པ་རེད་ཅེས། དབྱིན་ཇིའི་ཡུ་རོབ་མནའ་འབྲེལ་སྒྲིག་འཛུགས་ནས་ཕྱིར་འཐེན་བྱས་ཚར་བའི་གི་རྗེས་སུ་ཐེངས་དང་པོ་རྒྱ་ནག་ནང་ལ་གཟིགས་སྐོར་ཕེབས་པ་དང་ཆབས་ཅིག་རྒྱ་ནག་དང་མཉམ་ཚོང་འབྲེལ་བྱེད་རྒྱུ་དེ་རྒྱ་ཆེ་རུ་གཏོང་རྒྱུ་གི་འདོད་པ་ཡོད་པ་སྐོར་གསུངས་ཡོད་པ་རེད། ཕྱི་ཟླ་དང་པོ་གི་ཚེས་31ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་དབྱིན་ཇི་གི་སྲིད་བློན་ལྕམ་ཐེ་རེ་ས་མེ་མཆོག་རྣམ་གཉིས་མཇལ་འཕྲད་གནང་པའི་སྐབས། དབྱིན་ཇི་གི་སྲིད་བློན་མཆོག་གིས་ང་ཚོ་གི་བསམ་བློ་གཏོང་ན་ལོ་གསར་པ་འདི་ནི་བཀྲ་ཤིས་པའི་གི་ལོ་ཞིག་ཡིན་པ་དང་། རྒྱ་ནག་དང་དབྱིན་ཇིའི་བར་ཆ་གྲོགས་མནའ་འབྲེལ་བྱེད་རྒྱུ་གི་གོ་སྐབས་བཟང་པོ་ཞིག་རེད། དེ་འདྲ་གི་གོ་སྐབས་དེ་འདྲ་ཡི་སྐབས་སུ་རྒྱལ་ཁབ་གཉིས་བར་གྱི་གི་ཐབས་ཇུས་ལྡན་པའི་གི་རྒྱལ་སྤྱིའི་འབྲེལ་ལམ་དེ་རྒྱ་ཆེ་རུ་གཏོང་དགོས་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཡང་ཐའེ་ཝན་གྱིས་སླེབས་རན་ཡོད་པའི་རྒྱ་མི་གི་ལོ་གསར་གྱི་སྐབས་སུ་རྒྱ་ནག་སྐམ་ས་ཆེན་པོ་དང་ཐའེ་ཝན་ཕན་ཚུན་འཕུར་སྐྱོད་བྱེད་མཁན་གནམ་གྲུ་འཕར་མ་གཏོང་རྒྱུ་མེད་པར་བཟོས་པའི་གནད་དོན་གྱི་ཐོག་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་འདུག་དེ་ཡང་ཕྱི་ཚེས་31གི་ཉིན་ཧྥ་རན་སི་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཐའེ་ཝན་ལ་སྐྱོན་བརྗོད་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། རྒྱ་ནག་གཞུང་གི་ཐའེ་ཝན་ལས་དོན་ལས་ཁང་གི་མགྲིན་ཚབ་པ་མཱ་ཞའོ་ཀང་གིས་ཐའེ་ཝན་ཕྱོགས་ནས་རྒྱ་མི་གི་ལོ་གསར་གྱི་སྐབས་སུ་སྐམ་ས་ཆེན་པོ་ནས་ཐའེ་ཝན་གྱི་གནམ་གྲུ་འཕར་མ་གཏོང་རྒྱུ་མེད་པར་བཟོས་པ་དེ་ནི། མཚོ་ཁ་ཕན་ཚུན་གྱི་མང་ཚོགས་ཀྱི་སེམས་པ་གི་ཐོག་ལ་ཕོག་ཐུག་གཏོང་བ་ཞིག་རེད་ཟེར་སྐྱོན་བརྗོད་བྱས་ཡོད་པ་དང་། ཐའེ་ཝན་གྱི་ཕྱོགས་ནས་དེ་བདེ་འཇགས་གནད་དོན་གྱི་རྐྱེན་གྱིས་རྒྱ་ནག་སྐམ་ས་ཆེན་པོ་བར་བསམ་ཚུལ་མི་མཐུན་པའི་གི་ཐད་ལ་གྲོས་མོལ་བྱེད་བཞིན་ཡོད་པ་དེ་གང་མགྱོགས་ཕྱོགས་གཉིས་བར་མོས་མཐུན་ཡོང་བའི་རེ་བ་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་བཀོད་ཡོད་པ་རེད། དེ་ནས་ཆོས་སྐྱིད་ཀྱིས་རྒྱང་སྲིང་བྱས་པའི་གི་གསར་འགྱུར་ཁག་ཅིག་ཉན་རོགས་གོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་རྒྱལ་ས་ལྡི་ལི་ལ་རྒྱུན་ལྡན་ལྟར་སྨན་ཁང་དུ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་གནང་གྲུབ་རྗེས་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་གནང་གྲུབ་རྗེས། སྤྱི་ལོ་2018ལོའི་ཟླ་དང་པོ་གི་ཚེས་34ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། སྐབས་དེར་༸གོང་ས་མཆོག་གིས་གང་ཉིད་ཀྱི་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པའི་སྐོར་གུ་ག་གནམ་ཐང་དུ་ཕྱི་ནང་གསར་འགོད་པ་ཚོ་ལ་གསུངས་འདུག། Yesterday, medical checkup at Max Hospital. Oh, the result very good. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་མེག་སི་སྨན་ཁང་ནང་དུ་སྐུ་གཟུགས་བརྟག་དཔྱད་གནང་བའི་གྲུབ་འབྲས་ཡག་པོ་ཞེ་དྲག་འདུག། ཡིན་ནའང་དགུང་ལོ་82ཙམ་ཡིན་དུས་ལོ་རེ་བཞིན་སྐུ་ཐང་ཆད་ཀྱི་དེ་མང་རུ་འགྲོ་བཞིན་འདུག། ད་རེས་ཆ་བཞག་ན་དེ་ཡང་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཕྱིན་ཡོད་པས་ཁྱེད་རང་ཚོ་བལྟས་ན་ང་ལ་འགྱུར་བ་འདྲ་མཐོང་གི་འདུག་པས་ཞལ་བཞེས་དང་སྦྲགས་གསུངས་འདུག། འདས་པའི་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ལ་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་སྡེ་དགེ་ལ་བོད་མི་གི་གཞིས་ཆགས་དང་སྦེལ་ཀོབ་བོད་མི་གི་གཞིས་ཆགས། དེ་ནས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ཀྱི་ནང་མཛད་འཕྲིན་ཁག་དུ་མ་ཞིག་བསྐྱངས་ཡོད་པ་རེད། ཡང་གོང་ཞུས་གནམ་ཐང་དུ་གསར་འགོད་པས་གོང་ས་མཆོག་ལ་མུ་མཐུད་དུ་ཉེ་ཆར་རྒྱ་གར་རྡོ་རྗེ་གདན་དུ་འབར་རྫས་སྙན་སེང་ཚང་གི་སྐོར་བཀའ་འདྲི་ཞུས་པར་གོང་ས་མཆོག་གིས་གསུངས་ན། No, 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 no. At the place. No. At the place itself, not much serious. I think one incident, the local police, you see, they take care. But the media people, Create bigger one. ས་གནས་རང་དུ་དེ་ཙམ་ཛ་དྲག་མི་འདུག་ལ། གནས་ཚུལ་བཅས་ཚང་བ་དེ་ས་གནས་ཉེན་རྟོག་པས་ཡིག་ཐོག་ཏུ་བཏང་ཡོད་པ་རེད། ཡིན་ནའང་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཆེན་པོ་བཟོས་ཡོད་པ་རེད་ཅེས་བཤད་ཞོར་དུ་བསྒྲགས་གསུངས་གནང་འདུག། གོང་ས་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་སྒོ་ཁ་གནམ་ཐང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། གཟི་ཚ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་རྣམ་གཉིས་ཕེབས་བསུ་བཅར་བ་དང་། ཕེབས་ལམ་གཡས་དུ་མི་མང་གི་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་དང་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་སྐུ་གཟུགས་ཀྱི་གནས་སྟངས་སྡུག་ཏུ་སོང་སྟེ་སྨན་བཅོས་མ་ཐུབ་སྔོན་སྐུ་གཤེགས་པ་གི་ཡོད་ཀྱང་གནས་ཚུལ་ཐོན་གི། བཙུན་མ་ངག་དབང་མཚོ་མོ་ལགས་ནི་འཕན་པོ་གི་རི་ཁྲོད་ཅིག་ལ་གཉན་ཚང་ལ་བཞུགས་ཡོད་པ་དང་། ཁོང་སྔ་ཆད་རྒྱ་ནག་གཞུང་གི་བཙོན་ཁང་ནང་བཞུགས་རིང་མགོ་ལ་ཟུག་གཟེར་བརྒྱབ་པ་དང་མགོ་ཡུ་འཁོར་བ་གི་ནད་གཞི་ཡོད་པ་དེ་དག་བསྐྱར་ལོག་བྱུང་ནས་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་ཏུ་སོང་རྗེས། མཐར་ཉེ་ཆར་སྤྱི་ལོ་2018ཟླ་བ་དང་པོ་གི་ཚེས་27ཉིན་འཕན་པོ་རྫོང་སྨན་ཁང་ལ་བཅར་ཡང་སྨན་ཁང་གི་འགོ་འཛིན་ནས་སྨན་བཅོས་བྱ་རྒྱུ་ལ་སྒུག་བཞིན་པའི་སྐབས་སུ་སྐུ་གཤེགས་ཡོད་འདུག། ཁོང་སྐུ་གཤེགས་དུས་དགུང་གྲངས་54ལ་ཕེབས་ཡོད་འདུག། བཙུན་མ་ངག་དབང་མཚོ་མོ་ལགས་ནི་སྤྱི་ལོ་1993ལོ་ལ་རྒྱ་ནག་གཞུང་གི་སྲིད་ཇུས་སྤྱི་དང་། ལྷག་པར་བོད་རང་དབང་སླར་གསོ་གི་ཆེད་བོད་ཀྱི་རྒྱལ་ས་ལྷ་ས་གི་དཔའ་བོ་ཁྲོམ་ལམ་བར་སྐོར་དུ་རོགས་པ་འགའ་ཞིག་དང་མཉམ་དུ་ཞི་བའི་གི་ངོ་རྒོལ་སྐད་འབོད་ཁྲོམ་སྐོར་བྱེད་སྐབས། རྒྱ་གཞུང་ཉེན་རྟོག་པས་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་སུ་ཡོད་པའི་གི་དགུ་ཚ་བཙོན་ཁང་ནང་བཙོན་འཇུག་བྱས་པ་དང་། དེ་ནས་རིང་པོ་མ་ཕྱིན་པར་རྒྱ་གཞུང་ཁྲིམས་ཁང་ནས་ཁོང་ལ་མི་ལོ་7གྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ནས་ལྷ་ས་གི་གྲྭ་བཞི་བཙོན་ཁང་དུ་བསྐྱལ་ཡོད་འདུག། ཁོང་བཙོན་ཁང་ནང་སྔ་ཕྱིར་བསམ་བརྗོད་ལས་འདས་པའི་གི་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་ཞིག་མྱོང་ཡོད་པ་དང་། ལྷག་པར་དུ་སྤྱི་ལོ་1998ལོ་གི་ནང་གྲྭ་བཞི་བཙོན་ཁང་དུ་རྒྱ་དམར་གྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་གཏོང་བ་བཅས་ཀྱི་བྱ་འགུལ་སྤེལ་བའི་གི་སྐབས་དེ་ཆབ་སྲིད་བཙོན་པ་ཚང་མས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་ལས་འགུལ་དེ་ལ་མ་ཞུགས་པ་མ་ཟད་བོད་ལ་རང་དབང་དགོས་པའི་གི་སྐད་འབོད་བྱས་པ། རྒྱ་གཞུང་ཉེན་རྟོག་པས་མེ་མདའ་གང་བྱུང་བརྒྱབ་ནས་ཆབ་སྲིད་བཙོན་པ་གཉིས་དམར་གསོད་དང་མང་པོ་དམ་དྲག་དང་ཉེས་རྡུང་མནར་གཅོད་ཚད་མེད་གཏོང་བའི་གི་དོན་རྐྱེན་ཆེན་པོ་ཞིག་བྱུང་བའི་གི་སྐབས། ངག་དབང་མཚོ་མོ་ལགས་སྲོག་སྐྱོན་བྱུང་མེད་ཀྱང་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུ་གི་སྡུག་སྦྱོང་མནར་གཅོད་རབ་དང་རིམ་པ་མང་པོ་མྱོང་དགོས་བྱུང་བ་དང་། མཐར་སྤྱི་ལོ་2000ལོ་ལ་ཁོང་མི་ལོ་7གྱི་དུས་བཀག་བཙོན་འཇུག་གི་ལོ་དུས་རྫོགས་ཏེ་གློད་གྲོལ་ཐོབ་ཡོད་ནའང་ནད་གཅོང་ཞིག་བཟོས་ཡོད་པའི་ཁར་རང་སྒེར་ལ་འཛུལ་ཞུགས་མ་བཅུག་པ་བཟོས་ཡོད་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་པ་རེད་འདུག། ཁོང་ནི་སྤྱི་ལོ་1967ལོ་ལ་འུ་ཚོ་འཕན་པོ་གི་སུང་ཁྲིན་ཤང་རྟ་སྒ་གྲོང་ཚོ་ལ་སྐུ་འཁྲུངས་ཤིང་ཕ་མས་བཏགས་པའི་གི་སྐྱ་མིང་ལ་བདེ་སྐྱིད་ཅེས་འབོད་ཀྱི་ཡོད་པ་དང་། ཁོང་ཆུང་དུས་ནས་འཕན་པོ་ལ་ཡོད་པའི་གི་རྒྱ་ར་དགོན་པ་ལ་ཆོས་ཞུགས་བྱས་ཏེ་བསླབ་པ་སློབ་གཉེར་བྱས་ཡོད་པ་རེད། ཡང་ཡེ་ཤུ་བླ་ཆེན་གྱི་གདན་ས་ཝ་ཊི་ཀན་གྱིས་རྒྱ་ནག་ནང་གི་ཆོས་དཔོན་བསྐོ་གཞག་བྱེད་ཚུལ་ཐད་རྒྱ་ནག་གཞུང་ལ་གཏན་འཁེལ་བྱས་པའི་གི་གནས་ཚུལ་ཐོན་པ་དེ་ལ་ཧོང་ཀོང་གི་ཡེ་ཤུ་གི་ཆོས་དཔོན་ཞིག་གིས་གདན་ས་ཝ་ཊི་ཀན་ལ་སྐྱོན་བརྗོད་བྱས་པ་རེད། ཨེ་ཤི་ཡ་གསར་འགྱུར་དྲ་རྒྱ་ཟེར་བའི་གི་ཐོག་ཡེ་ཤུ་གི་གདན་ས་ཝ་ཊི་ཀན་གདན་ས་གི་འབྲེལ་ཡོད་ནས། རྒྱ་ནག་གཞུང་ལ་བརྡ་སྐྱེལ་བྱས་པའི་གི་ཡེ་ཤུ་གི་ཆོས་དཔོན་གྱི་ས་མིག་གི་ཆེད་དུ་གདན་ས་ཝ་ཊི་ཀན་ནས་དེ་སྔ་བསྐོ་གཞག་བྱས་པའི་གི་རྒྱ་ནག་གཞུང་ལ་བརྡ་སྐྱེལ་མ་བྱས་པ་གི་རྒྱ་ནག་ནང་གི་ཡེ་ཤུ་གི་ཆོས་དཔོན་གཉིས་དགོངས་པ་ཞུ་དགོས་པའི་གི་སྐོར་སྐད་ཆ་བཏང་བའི་གི་སྐོར་གནས་ཚུལ་ཐོན་པ་དེ་ལ་རེས་གཟའ་ཟླ་བ་ཉིན་ཧོང་ཀོང་གི་ཆོས་དཔོན་ཇོ་སེབ་ཟེན་ཞུ་བས་སྤྱི་བསྒྲགས་ཤིག་སྤེལ་ཏེ། གདན་ས་ཝ་ཊི་ཀན་གྱིས་ཆོས་དཔོན་བསྐོ་གཞག་བྱས་པའི་གི་རྩ་དོན་རྒྱ་ནག་གཞུང་དང་ནང་འགྲིག་བྱེད་ཀྱི་ཡོད་པའི་གི་སྐྱོན་བརྗོད་བྱས་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། སྐབས་དོན་གླེང་མོལ་གྱི་ལེ་ཚན་དེ་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་ཡང་བསྐྱར་ཉན་རོགས་ཞུ། སྐབས་དོན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་28རེས་གཟའ་ཉི་མ་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ས་གནས་ཀྱི་བོད་མི་དང་ཧི་མ་ལ་ཡ་གི་རི་རྒྱུད་གཙོས་པའི་གི་འདུ་ཚོགས་གཞི་རྒྱ་ཆེ་བ་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཚེ་དབང་དང་བོད་རིགས་མི་མང་ལ་འཆི་མེད་ཀྱི་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་གིས་སྐབས་དེར། སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་ལས་གྲུབ་པ་རེད། མི་སོ་སོ་ལ་ཡ་ཅིག་བསམ་བློ་གཏོང་སྟངས་མི་འདྲ་དང་ཅིག་ལྟ་བ་འཁྱེར་སྟངས་མི་འདྲ་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོའི་གི་སོ་སོའི་གི་སྒེར་གྱི་ཅིག་བསམ་བློ་གཏོང་སྟངས་དང་ལྟ་སྤྱོད་ལ་ཡ་མ་ལྟོས་པ་བྱས་བྱས་གང་ལྟར་ང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་གི་དབུ་ཁྲིད་གནང་མཁན་འདི་འདྲ་ཅིག་རླབས་ཆེན་པོ་ཅིག་ཡོད་པ་དེ་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་རེད། གལ་ཆེན་པོ་ཞིག་རེད་བསམ་བྱུང་། སྐྱབས་བཅོལ་བ་གཞན་དག་གི་ནང་དུ་ང་ཚོ་བོད་མི་ཚོ་ནང་བཞིན་གྱི་བླ་ཆེན་གྱི་དབུ་ཁྲིད་ཅིག་དང་རྒན་རྒྱ་ཞིག་མེད་པས་ སྐུ་ཉིད་ཀྱི་དབུ་ཁྲིད་ལ་ང་ཚོ་ནམ་ཡང་མ་བརྗེད་པ་གནང་རྒྱུ་དང་། དེ་བཞིན་དེ་ར་ཞུ་བ་ཙམ་མ་ཡིན་པར་ང་ཚོ་སོ་སོ་སྒེར་གྱི་བསམ་བློ་དང་ལྟ་བ་ལས་ང་ཚོ་སྤྱི་ལ་ཁྱབ་པའི་དབུ་ཁྲིད་བཟང་པོ་རླབས་ཆེན་ཞིག་ཡོད་པ་དེ་འོག་གི་ལམ་སྟོན་གནང་བ་དག་ལ་ང་ཚོས་གུས་བརྩི་དང་རྒྱབ་སྐྱོར་ཞབས་འདེགས་སོགས་གང་ཐུབ་གནང་དགོས་པའི་ལམ་སྟོན་གནང་འདུག། རེ་འབོད་ཞུ་ཡག་དེ་ང་རང་ཚོ་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འདི་འདྲ་བྱེད་ཡག་པ་དེ་ཨ་ནི་སོ་སོའི་གི་ད་ཅིག་སོ་སོ་དགའ་བ་དང་སྤོབས་པ་སྐྱེ་འོས་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་དང་། ཨ་ནི་དེ་ལ་ཡང་ང་ཚོའི་གི་རིན་ཐང་ཆེན་པོ་ཅིག་དང་། ཨ་ནི་ད་ཅིག་རྩ་ཆེན་པོ་ཅིག་ཡིན་པའི་ཅིག་ངོས་འཛིན་གསལ་པོ་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག། ཡང་རྒྱལ་དབང་ཀརྨ་པ་མཆོག་གིས་བཙན་བྱོལ་ནང་དེ་སྔ་སྲིད་སྐྱོང་གི་འོས་བསྡུ་རྗེས་ནས་སྤྱི་ཚོགས་འཁྲུག་ཆ་དོད་པོ་ཡོང་བསྡད་པ་དང་། བོད་མི་ཚོ་མཚམས་རེ་ལ་རྩ་དོན་ལས་ལྟ་བ་དང་ལངས་ཕྱོགས་ཤུགས་ཆེ་བ་འཛིན་པའི་ཚོར་སྣང་འདུག་པ་དང་། ང་རང་ཚོ་ཚང་མས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་དེ་གཙོ་བོ་མ་ཡིན་པར་བློ་གཟུ་བོར་གནས་པའི་ཐོག་ནས་བསམ་བློ་ཡག་པོ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་ནན་པོ་གནང་འདུག། ད་ལྟའི་དུས་ཚོད་ལ་ཡང་བོད་པའི་གི་ཅིག་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་བ། ད་ཅིག་སོ་སོའི་གི་མཚམས་མཚམས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་གཅིག་པོ་གལ་ཆེ་བ་མ་བྱས་བྱས་བྱས་པའི་བློ་གཟུ་བོར་གནས་པའི་ཐོག་ནས་དྲང་པོར་གནས་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་དྲན་འདུག། རྒྱལ་དབང་ཀརྨ་པ་མཆོག་གིས་མུ་མཐུད་དུ། ང་ཚོ་གཙོ་བོ་བོད་མི་རིགས་ལ་ཤ་ཚ་དང་ལྷག་བསམ་གྱི་ཐོག་ནས་བསམ་བློ་གཏོང་དགོས་པ་ཞིག་དང་། ལྷག་པར་དུ་གོང་ས་མཆོག་དགུང་ལོ་མཐོན་པོ་ཕེབས་ཚར་བ་ཞིག་ཡིན་དུས། ཁོང་གི་ཐུགས་བློ་བདེ་པོ་ཞིག་ཆགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ནམ་ཞིག་ང་ཚོ་འཁྲུག་བསྡད་པ་ཡིན་ན་ཁོང་གི་ཐུགས་བློ་བདེ་པོ་གང་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། དེ་འོག་གི་ཐད་དུ་ང་ཚོ་བསམ་བློ་གཏོང་དགོས་རྒྱུ་དང་བོད་ནང་གི་བོད་མི་རྣམས་ཀྱིས་རང་གི་མི་རིགས་ཀྱི་ཆེད་དུ་ལུས་སྲོག་ལ་མ་ལྟོས་པར་དཀའ་ངལ་སྤྲད་གནང་བ་ལ་ང་ཚོ་ཤ་ཚ་སྙིང་རྗེ་ཆེན་པོ་བསམ་བློ་གཏོང་དགོས་ཞེས་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་མཐོན་པོ་ཕེབས་ཚར་རེད། བྱས་ཙང་འདི་འདྲའི་སྐབས་ལ་ཡང་ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ད་ག་རེ་ཞུ་ཅིག་ཐུགས་བློ་བདེ་པོ་ཡོང་ཡ་ར་བ་ཅིག་ང་རང་ཚོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན། མ་གཏོགས་གི་ད་ལྟ་ནས་ཅིག་འདི་འདྲའི་འཁྲུག་བསྡད་ན་ཐུགས་བདེ་པོ་བཞག་ཡོང་མ་རེད་བ། དེ་རིང་ཡིན་དུས་ཙང་ནས་ད་དེ་ཚང་མས་ཀྱི་བསམ་གཏོང་དགོས་ཡ་གལ་ཆེན་པོ་ཞིག་རེད། ལྷག་པར་དུ་ཅིག་བོད་ལ་ཡོད་མཁན་གྱི་ད་བོད་རིགས་སྤུན་ཟླ་དེ་ཚོས་ཀྱི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ལ་རེ་བ་བཅོལ་བྱས། ད་ཁོ་ཚོས་ཅིག་བྱས་ཡོང་གི་རེད་བསམ་བྱས་བསྡད་དེ་རེད། ང་ཚོ་ཡིན་ནའི་སྔོན་མ་བོད་བསྡད་དུས་ཙང་དེ་འདྲས་རང་དྲན་གྱི་ཡོད། ད་ཅིག་ཞེ་པོ་ཅིག་བྱས་ཡོང་གི་ཡོད་ཀྱི་རེད་བསམ་བྱས། ཉི་མ་ཉི་མ་རྟག་པར་དེ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་དང་ག་རེ་དེ་ཨ་མེ་རི་ཀའི་གི་Voice America རླུང་འཕྲིན་ཁང་དེ་ཚོ་ཉན་བྱས། ད་དེ་རིང་ཅིག་བྱས། སང་ཉིན་ཅིག་བྱས། གནངས་ཉིན་ཅིག་བྱས་བྱས། ད་ཅིག་བ་ཅིག་སང་ཉིན་གནངས་ཉིན་དུ་བ་ཅིག་བྱས་ཡོང་གི་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་རེ་བ་རྒྱག་བྱས་བསྡད་རེད། ད་ཡིན་ནའི་བཙན་བྱོལ་སླེབས་སོང་དེ་འདྲའི་རང་རེད་མི་འདུག་ག། སང་ཉིན་གནངས་ཉིན་དཀའ་ལས་ཁག་པོ་རེད་འདུག་ག། ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བོད་མི་མང་ལ་ཡོད་པའི་བོད་ལ་ཡོད་པའི་ཅིག་བོད་མི་དེ་ཚོ་རེད་པས། ཤ་ཚ་སྙིང་རྗེ་རེད་པ་ཅིག་སྒོམ་བྱས་ང་ཚོའི་ད་ཁོ་ཚོ་བི་གའི་པའི་དཀའ་ངལ་རེད་པ་འཕྲད་དེ་ཡོད་རེད། ཡིན་ན་ཡང་པའི་ཅིག་བོད་མི་རིགས་ཀྱི་ཆེད་དུ་ད་སོ་སོའི་གི་པའི་ལུས་སྲོག་ལོངས་སྤྱོད་དེ་བློས་བཏང་བྱས་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། ང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ག་ལ་གང་ཚོད་སྐྱིད་པོ་ཞིག་བསྡད་ཡོད་རེད། དེ་ཡིན་དུས་ཙང་དེ་གའི་དེ་ལ་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་འདུག། གཞུང་རྒྱ་ཀརྨ་པ་མཆོག་གིས་ང་ཚོ་བོད་པ་ཚོ་མི་གཅིག་གིས་གང་ལབ་པ་དེ་ལ་བརྟེན་ནས་འུ་རྒྱག་ནས་རྒྱུག་རྒྱུ་དགའ་པོ་ཡོད་པ་དེ་དག་ཐོག་ནས་སོ་སོ་གི་མགོ་ནང་ཡོད་པའི་ཀླད་པ་བེད་སྤྱོད་གཏོང་དགོས་པ་དང་། མ་ཟད་དེང་སྐབས་བོད་ནང་དུ་སྔར་དང་མི་འདྲ་བར་མདོ་དབུས་ཁམས་གསུམ་ཤ་ཁྲག་རུས་སུ་གཅིག་པ་ཡིན་པའི་འདུ་ཤེས་དང་ཤ་ཞེན་གནང་གི་ཡོད་ལྟར། བཙན་བྱོལ་ནང་གི་བོད་མི་ཚོས་བོད་ནང་གི་བོད་མི་ཚོ་གི་དྭངས་གཙང་ལྷད་མེད་ཀྱི་བསམ་བློ་བཟུང་ནས་ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཞིག་ཡོད་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་འདུག། ཕྱོགས་འཐེན་བྱས་བྱས་དེ་འདྲའི་སྐད་ཞུ་མེད། ད་ང་ཚོ་ཚང་མའི་གི་ངོས་ནས་སོ་སོའི་ངོས་ནས་བརྟག་དཔྱད་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་མི་གཞན་དག་ཅིག་གིས་ཅིག་བཤད་དེ་འདུག་ད་དེ་ཡིད་ཆེས་བྱས་དཀའ་ལས་ཁག་པོ་ཞིག་རེད། སོ་སོ་ད་མགོ་ལ་ཀླད་པ་ནི་ཡོད་རེད་བ། འདི་རིང་ཡིན་དུས་ཙང་ཀླད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་ཚོ་བོད་པ་མཚམས་མཚམས་ཅིག་ཅལ་སྒྲོག་རྗེས་འཇུག་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། ད་ཅལ་སྒྲོག་རྗེས་འཇུག་ཟེར་ཡ་དེ་ང་རང་ཆུང་དུས་ཞེ་དྲག་མགོ་ཚོས་མེད་དེ་དོན་དག་དེ། ད་དེ་སྒྲུང་རིང་པོ་བཤད་ཡ་ཡོད་རེད། དེ་ནས་ཆོ་དེ་བཤད་དགོས་ཟེར་མི་ད་གང་ལྟར་ག་རེ་ཡིན་མིན་ཅིག་མི་གཅིག་གིས་ཅིག་ལབ་པ་ལྟར་འུར་སྒྲ་བརྒྱབ་བྱས། ཅིག་ཡིན་དང་མིན་པའི་བརྟག་དཔྱད་མ་བཏང་བྱས་བྱས་འུར་སྒྲ་བརྒྱབ་བྱས་འགྲོ་ཡ་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད། དེ་འདྲའི་ཕྱིན་པ་ཡིན་མིན་ན། ད་དཀའ་ལས་ཁག་པོ་ཞིག་རེད། སོ་སོའི་ངོས་ནས་ད་ བརྟག་དཔྱད་བཏང་བྱས། གང་ལྟར་ཅིག་ཀླད་པ་རུ་ཅིག་ཡོད་པ་དེ་མགོ་བོ་ལ་ཀླད་པ་ཅིག་ཡོད་པ་དེ་ཕར་བེད་སྤྱོད་བཏང་ཅིག་བསམ་གཏོང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ས་ནས་ད་ནི་ང་ཚོ་བོད་རིགས་ད་ཆོལ་ཁ་དང་ཆོས་ལུགས་དེ་འདྲའི་གི་དབྱེ་བ་མེད་པ། ད་མཚམས་མཚམས་ཆོལ་ཁ་གསུམ་ཟེར་ཡ་དེ་ཚིག་དེ་དངོས་གནས་དྲང་གནས་ལབ་ལབ་དགོས་ཀྱི་འདུག་མ་གཏོགས་དེ་ཡང་ཅིག་རྙོག་དྲ་ཚ་རོག་རེ་ཅིག་རེད་འདུག་བ་བསམ་བསམ། དེ་འདྲ་ཡིན་དུས་ཙང་ད་གང་ལྟར་ངོ་མ་བོད་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ད་ལྟ་ནང་བཞིན་གྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་འདྲ་ཡོད་མ་རེད། ང་སྐྱེས་ས་དེ་བོད་ཁམས་ལ་རེད། ཁམས་ཕྱོགས་ལ་རེད། དེ་ད་ཁམས་པ་དེ་ཚོའི་གི་ད་ཅིག་བོད་དབུས་གཙང་ལ་ཡོད་མཁན་གྱི་བོད་པ་དེ་ཚོ་ད་ཁོ་ཚོ་བོད་པ་རེད་ང་ཚོ་ཁམས་པ་རེད་ཟེར་ར་ཅིག་ཡོད་རེད་ད། ད་ཡིན་ནའི་དེང་སང་བོད་ལ་ག་འདྲས་འདུག་ཅེས་མདོ་དབུས་ཁམས་གསུམ་ཚང་མ་ལ་ཅིག་ཤ་རུས་གདུང་རྒྱུད་གཅིག་པ། ད་གང་ལྟར་ཅིག་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཟེར་བྱས་དེ་འདྲས་ཅིག་གི་ད་བོད་པ་ཟེར་ཅིག་དེ་འདྲས་ཅིག་གི་ཤ་ཞེན་རེ་ཅིག་ཤུགས་ཆེན་པོ་ཡོང་གི་འདུག་ཇི་ཙམ་ཅིག་གི་སོ་སོའི་གི་ད་གང་ལྟར་བློ་དེ་ག་ཚོད་ཅིག་བློ་རྒྱ་ཆེན་པོ། ཆོལ་ཁ་ཕྱོགས་རིས་མེད་པ་དེ་རིགས་བྱུང་བའི་དེ་ཚོད་ཅིག་གི་བོད་སྤྱི་པའི་གི་བསམ་བློའི་འགན་ཁུར་དེ་ཤུགས་ཆེ་ཅིག་ཡོང་གི་རེད་བསམ་འདུག་སོ་སོའི་བསམ་བློའི་ནང་ལོགས་ལ་ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཡོད་པ་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ག་རེ་ཟེར་ཡ་ཕྱོགས་རིས་ཤུགས་ཆེན་པོ་ཡོད་པ་ཡིན་ན་བོད་སྤྱི་ཟེར་ཡ་ཅིག་གི་དེ་ཀླད་པའི་ནང་འཁོར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་བ། དཔལ་རྒྱལ་ཀརྨ་པ་མཆོག་གིས་ཟླ་ནང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྤྱི་ཟླ་2པ་གི་ཚེས་4ཉིན་ཡང་ནིའུ་ཡོག་གྲོང་ཁྱེར་དུ་སྒྲོལ་མ་སྔོན་མོ་གི་བཀའ་དབང་དང་བཀའ་ཆོས་གནང་རྒྱུ་ཡིན་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ་ང་ཚོ་ཕྱི་ནང་གི་ལེ་ཚན་ནང་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ཡང་བསྐྱར་ཉན་རོགས་ཞུ། འཇར་མ་ནི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གལ་སྲིད་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཔང་པོ་མེད་པ་ཡིན་ན་བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་གི། འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ས་གནས་ཁག་ཏུ་གོང་ས་མཆོག་གི་སྐུ་ཕྱྭ་ཡི་ཞབས་རིམ་སྒྲུབ་བཞིན་ཡོད་པའི་གནས་ཚུལ་ཐོན་སོང་། གལ་སྲིད་རྒྱ་ནག་ནང་ལ་འགྱུར་བ་ཞིག་ཡོང་དགོས་པ་ཡིན་ན། རྒྱ་ནག་གི་སྲིད་དབང་ནང་ཁུལ་ནས་འགྱུར་བ་ཞིག་ཡོང་སྲིད་པ་རེད་ཅེས་རྩོམ་པ་པོ་གྲགས་ཅན་ཝང་ཝེ་ཞུང་གིས་གསུངས་ཡོད་པའི་གནས་ཚུལ་ཐོན་གི། ཨ་རི་སྲིད་འཛིན་མཆོག་གིས་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་འཐུས་མི་ཚོ་གིས་ཆབ་སྲིད་ཀྱི་ལངས་ཕྱོགས་དོར་ནས་ཆིག་སྒྲིལ་གྱི་ངང་ནས་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་ཡོད་པའི་ལས་ཀ་མཉམ་ལས་བྱེད་དགོས་སྐོར་འབོད་སྐུལ་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་འགོ་འཛིན་པ་ཡིན། ཨ་ནི་ད་རིང་གི་ལས་རིམ་གོ་སྒྲིག་པ་སྟག་ལྷ་རྒྱལ་དང་ཐད་གཏོང་ལག་རྩལ་བ་ཁོ་རིང་རེད། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།